ཐོག་མ་དེ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཙོ་བོ་དབུས་གཞོན་ནུ་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་གཙོས་པའི་དབུས་གཞོན་ནུ་གི་རྒྱུན་ལས་ཡོངས་ལ། ཨ་ནི་སོ་སོ་རང་ཉིད་བོད་པ་ཅིག་ཆགས་རེད། ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཙམ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལན་གྱི་ཞི་བའི་གོམ་བགྲོད་དེ་ཨ་ནི་དབུས་གཞོན་ནུ་གི་འགོ་ཁྲིད་འོག་ལ་གནང་བ་མ་སོང་ཙང་རྣམ་པ་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་འདི་ནང་ལ་མཉམ་ཞུགས་གནང་བ་ལ་སྙིང་པོའི་རིག་པ་དེ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཙམ་ཞུ་ཡ་ཡིན། ད་རེས་དེ་ཆགས་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་མ་སོང་ཙང་སྤྱི་ཚོགས་དྲ་རྒྱ་གི་ཚོགས་པ་ཅིག་ཡོད་རེད། བོད་རྒྱལ་ལོ་ཟེར། ད་འདི་ནང་ཚོགས་པ་འདི་ནང་མཉམ་ཞུགས་གནང་མཁན་བོད་རིགས་སྤུན་ཟླ་མང་ཆེ་བ་ཅིག་ད་འཛམ་བུ་གླིང་ཡུལ་གྲུ་ག་ས་གང་ལ་ཁ་ཐོར་བྱུང་མཁན་ཡང་རེད། ཨ་ནི་རྣམ་པ་ཚོ་ཁ་སང་སྤྱི་ཟླ་4པའི་ཏ་རིག་29རེད་བ། 29ནས་འགོ་བཙུགས་ནས་བཟུང་སྟེ་ང་ཚོའི་ཚོགས་པ་ནང་ལ་ཡང་ཅིག་རྣམ་པ་ཚོ་གི་ཆེད་དུ་རྒྱབ་སྐྱོར་གྱི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་ཚོགས་པ་ལས་འགུལ་བརྩམས་པ་རེད། ཨ་ནི་ཁོ་རང་ཚོ་ཚོགས་མི་མང་ཆེ་བ་ཅིག་གསུང་ཡ་ག་རེ་གསུང་གི་འདུག་ཞུ་བ་ཞིག་ཡིན་ན། ད་ལན་དཔལ་འབྱོར་འདུ་འགོད་གནང་བཞིན་པའི་དཔལ་འབྱོར་ག་རེ་བྱུང་བ་དེ། ས་གནས་ས་ཐོག་ལ་བཅར་བྱས་རྣམ་པ་ཚོར་ཐད་ཀར་འབྲེལ་བ་ཞུས་ཏེ། རྣམ་པ་ཚོ་ལ་ཅིག་གི་ཁ་ཡོད་ལག་ཡོད་ཀྱི་རྣམ་པ་ཚོ་ལ་ཅིག་ཤེས་ཡོན་སྤེལ་ཡ་གི་ཨ་ནི་བཀའ་དྲིན་ལན་ཅིག་ཞུ་དགོས་འདུག་ཨ་ནི་འདི་བྱས་ཙང་ང་ཚོ་ཨ་ནི་ད་རྒྱ་གར་ལ་བཞུགས་མཁན་གྱི་ད་དེ་ནས་ཀྱི་ད་བོད་རྒྱལ་ལོ་ཚོགས་པ་ནང་ལ་ང་རང་ཆ་བཞག་པ་ཡིན་ན་ད་རྣམ་པ་ཚོ་གི་གོམ་བགྲོད་གནང་ས་ཀྱི་ས་གནས་ཐག་ཉེ་ཤོས་ང་ཆགས་ཀྱི་འདུག་དེ་འདྲའི་མ་སོང་ཙང་ང་ལ་འགྲོ་རོགས་བྱེད། ཁྱེད་རང་གིས་འགྲོ་ཐུབ་ན་ཡག་པོ་འདུག་ཁྱེད་རང་ཕ་གིར་ཕྱིན་རྗེས་ཨ་ནི་གོམ་བགྲོད་སྤེལ་མཁན་ཚོ་མཉམ་དུ་གདན་འདྲེན་ཞུས་རྗེས་ཁོ་རང་ཚོར་ཐུགས་རྗེ་ཆེ་ཞུ་དང་ཨ་ནི་བཀའ་དྲིན་ཆེ་ཆེ་གྲོས་བསྡུར་ཞུ་དགོས་ཀྱི་འདུག་གྲོས་བསྡུར་བྱས་པ་རེད། གྲོས་བསྡུར་བྱེད་དུས་མཐའ་མའི་ཐག་གཅོད་འདུག་དེ་ད་ད་རེས་དཔལ་འབྱོར་འདུ་འགོད་ག་རེ་བྱས་པ་གང་བྱུང་བ་དེ་ཨ་ནི་རྣམ་པ་ཚོ་ལ་ཡང་ཅིག་གི་ཤོག་བྱ་དེ་དང་ཨ་ནི་ཁ་བཏགས་རེ་རེ་ཅིག་གི་རེ་ཅིག་ཕུལ་ཡ་ཐག་གཅོད་བྱུང་སོང་། འདི་ཡིན་པ་སོང་ཙང་ད་འཛམ་བུ་གླིང་གི་ད་ཅིག་ས་གནས་མང་པོ་ཅིག་ལ་གནས་ཞུགས་གནང་གི་ཡོད་པ་སོང་ཙང་གནས་ཞུགས་གནང་མཁན་ཚོ་གི་ས་གནས་ཚོ་གི་ངེད་ཀྱི་ཨ་ནི་དངུལ་བྱུང་བྱས་པ་དེ་ཐོ་ཅིག་ཡོད། འདི་རྣམ་པ་ཚོ་གི་མདུན་ལ་ཡ་ཅིག་གི་རོབ་ཅིག་གི་རྣམ་པ་ཚོ་གི་དེ་མ་ད་རོབ་ཅིག་ཤོར་ཟེར་གི་རེད། ས་གནས་དང་པོ་དེ་USA་ཨ་རི་ཆགས་ཀྱི་ཡོད། ཨ་རི་ནས་ཨ་རི་གི་ཌོ་ལར་2546། ཨ་ནི་རྒྱ་གར་དངུལ་ལ་ཕབ་དུས་པ་ལ་2,079,906་ཆགས་ཀྱི་ཡོད། དེ་ནང་བཞིན་ཁེ་ན་ཌ་ས་གནས་བཞུགས་མཁན་ཨ་ནི་བོད་རིགས་སྤུན་ཟླ་ཚོ་གི་རྣམ་པ་ཚོ་གི་ཆེད་དུ་ཡ་དཔལ་འབྱོར་འདུ་འགོད་གནང་བཞིན་པ་དེ་ཨ་རིའི་ཌོ་ལར་ག་ས་ཁེ་ན་ཌི་ཡན་ཌོ་ལར་1005། འདི་རྒྱ་གར་དངུལ་ལ་ཕབ་དུས་པ་ལ་6,763་ཆགས་བསྡད་འདུག་ཨ་ནི་ས་གནས་ཡུ་རོབ་སུད་སི་གི་ས་གནས་སུད་སི་ལ་བཞུགས་མཁན་ཚོ་གིས་སུད་སི་གི་ཕ་རན་400། འདི་རྒྱ་གར་དངུལ་ལ་ཕབ་དུས་པ་ལ་38,900་ཆགས་ཀྱི་འདུག་དེ་ག་ནང་བཞིན་ས་གནས་ཡུ་རོབ་སྦེལ་ཇམ་ལ་བཞུགས་མཁན་རྣམ་པ་ཚོ་གིས་ཆེད་དུ་ཡ་དངུལ་བསྡུ་རུབ་གནང་བཞག་པ་འདི་ཡུ་རོ་338་དང་ཚེག་90། འདི་རྒྱ་གར་དངུལ་ལ་ཕབ་དུས་ག་ལ་29157་དང་པེ་95། དེ་ག་ནང་བཞིན་ཕ་རན་སི་ནས་ཨ་ནི་བཞུགས་མཁན་ཚོ་གིས་རྣམ་ཚོའི་ཆེད་དུ་ཡུ་རོ་300་དང་ཚེག་6། འདི་རྒྱ་གར་དངུལ་ལ་ཕབ་དུས་ག་ལ་26777་དང་པེ་94། དེ་ནས་ཨ་ནི་ང་ཚོ་རྒྱ་གར་རེད། རྒྱ་གར་གྱི་ཐོ་འདི་ནང་ལ་ཡ་བལ་ཡུལ་བྱས། སྤོག་ར་བྱས། འདི་ནང་ལ་ཚོགས་མི་གཅིག་ཐའེ་ཝན་ནས་ཡོད་རེད། ཚོགས་མི་གཅིག་ཨི་ཊ་ལི་བཞུགས་མཁན་ཡོད་རེད། ཁོ་རང་ཚོ་གི་དངུལ་དེ་ང་ཚོ་ཐད་ཀར་ཚུར་བཏང་ཡོད་མ་སོང་ཙང་ངས་ཐོ་འདི་རྒྱ་གར་ནང་བཀོད་བཞག་ཡོད་རེད། རྒྱ་གར་ནང་ལ་དངུལ་བསྡུ་རུབ་གནང་བ་དེ་38,577། ཁྱོན་བསྡོམས་པས་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་རྣམ་པའི་ཆེད་དུ་402,881་དང་པེ་95་དེ་འདྲ་ཞིག་བྱུང་ཤག་འདི་རྣམ་པ་ཚོ་ལ་ཡ་གཅིག་གི་མི་རེ་རེ་ལ་ཡ་ཕུལ་དགོས་དུས་གང་འདི་ནི་མི་རེ་རེ་ལ་ཡ་གཅིག་གི་རྒྱ་གར་སྒོར་མོ་5000་རེ་རེ་དང་ནི་དེ་དག་ཨ་ཅེ་རེ་རེ་རྣམ་པ་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ། དེ་འདྲ་ཕུལ་ཡ་ཐག་གཅོད་བྱུང་སོང་། ནི་སོ་སོ་རང་ཉིད་དངོས་སུ་རྣམ་པ་ཚོའི་སྐུ་མདུན་ལ་དེ་བཅར་ཡ་རག་པ་རེད། སྐལ་བ་བཟང་པོ་དང་ནི་དེ་ཞེ་དྲག་གི་ང་ཚོ་ཁྲིམས་ཀྱི་གཞུང་བསམ་པ་ཚོ་ཀུན་ནས་སྐད་ཆ་མ་རེད། ང་ཚོས་ཀྱི་དཔལ་འབྱོར་དེ་རིགས་ཟེར་བ་དེ་ག་ཡོད་ཀྱི་མ་རེད། རྣམ་པ་ཚོའི་ཐུགས་ཀྱི་སྐྱིད་པོ་ཞིག་ཧ་ལས་པའི་གི་ད་དངོས་གནས་སྤུས་ལེགས་ལ་མ་ཚད་ཡོད་པ་རེད། དེ་ལ་ཡང་སླར་ཡང་ངས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། འདི་ཚར་སོང་ན་ནི་ཚོགས་གཙོ་ལགས་ལ་གུས་འདུད་ཞུ་ཡ་དེ་གི་ཇི་ལྟར་ཞུ་བའི། ཡང་རང་བསམ་ཚུལ་དང་། དེ་དག་གི་ཁོ་ཚོ་གཞོན་ནུ་གི་ངོ་དེབ་ལ་ང་ཚོ་གི་དོ་ཚོགས་ཀྱི་ནང་ལ་དེ་དག་ཞལ་འདེབས་ཁ་མང་པོ་སྤེལ་འདུག་ལ། ཡིན་ནའང་དེ་དག་ཚང་མ་བཀའ་དྲིན་ཆེ་ཞུ་གི་ཡོད། ཡིན་ནའི་ད་ཁོ་ཡི་དེ་ང་ཚོ་ད་ལྟ་ལས་རིམ་ཏ་རིག་23་ནས་དེ་རིང་བར་དུ་ལས་རིམ་ཐོག་ལ་དེ་དག་འགྲོ་སོང་ཚང་མ་དངུལ་གྱི་ནང་ལོགས་དེ་ལ་སོ་སོ་བོད་དོན་དེ་རྩ་དོན་དུ་ཡིན་འདུག་ཟེར་ང་ཚོ་ལས་རིམ་སྤེལ་ནང་ལ་ཡང་དཔལ་འབྱོར་དང་དེ་ནང་ལ་དེ་བོད་ལ་ཡང་སེམས་ལ་མེད་རོགས། རེད་རེད། ང་རང་བསམ་ཚུལ་ཡོད་ལ་ཁོང་ཚོ་ལ་དེ་ཟེར་ན་དངུལ་དེ་ད་ལྟ་བོད་ཀྱི་བོད་དེ་དུས་ཀྱི་འགྲོ་སོང་མི་བརྟན་པོ་ཞིག་ཡོད་རེད། མ་འོངས་པ་ལས་ཕྱིར་ཚོང་མེད་ན་མང་པོ་ཞིག་ཡོད་རེད། སྒེར་ལ་བྱུང་ན་སྒེར་གྱི་ཅིག་ང་འགྲོ་རོགས། དེ་སོང་ན་ང་རང་བསམ་ཚུལ་ལ་དེ་དངུལ་དེ་ཆ་ཚང་འབྲེལ་ཡོད་ལ་དམིགས་བྱས་ན་མ་འོངས་པ་ལས་ཕྱིར་ལ་ཕན་ཐོགས་ལ་ང་འདི་བྱེད་བསམ་སོང་། ད་ངས་ཚིག་ཁ་ཤས་ཞུ་བ་དེ་འདྲ་བསྡུས་རེད། ད་ལྟ་ཁོང་རྣམ་པ་ཚོ་གི་ཞལ་རས་བསྡུས་རྒྱུ་འདི་ཁོ་རང་ཚོའི་མི་དང་དུ་བླངས་བྱས་ངས་བསྡུས་གནང་རྒྱུ་གཅིག་རེད། སྔ་ས་ནས་ང་ཚོ་དེ་གཞོན་ནུ་དུས་དང་འབྲེལ་བ་བྱུང་བ་རེད། ང་ཚོ་འདི་ལྟ་དེ་དཔལ་འབྱོར་འདུ་འགོད་ཀྱི་གང་ཡིན་པའི་འགན་ཆ་ཚང་ཅིག་སྤྱི་ཁྱབ་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས་འགན་བཞེས་གནང་དགོས་རེད། དེ་དུས་ཙམ་པ་ལ་ང་ཚོས་ཀྱི་དང་པོ་འདིའི་དངུལ་དཔལ་འབྱོར་འདུ་འགོད་བྱེད་ཀྱི་ཡོད་པ་དེ་ཤེས་སོང་། ཤེས་ཡོད་དུས་ཙམ་པ་ལ་ང་ཚོ་ཁྱབ་ཁོངས་སོགས་པའི་ས་གནས་ནང་ལོགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གོ་སྐབས་སུ་བརྒྱུད་བཏང་དགོས་རེད་པ་ལ། དེ་དུས་ད་ལན་ལས་འགུལ་འདི་བརྩམས་ཀྱི་ཡོད་དུས་ཙམ་པ་ལ། ཁོ་རང་ཚོ་མཉམ་དུ་འབྲེལ་བ་བྱུང་བའི་སྐབས་ལ་ཀ་མེད་བྱུང་མི་འདུག་དེ་དུས་ཙམ་པ་ལ་འགྲོ་སོང་དུས་ཀྱི་འདི་བྱེད་དགོས་རེད། རྣམ་པ་ཚོས་ཞལ་འདེབས་གནང་བ་ཡིན་ན་ཚོགས་པ་དེ་གཅིག་གཞན་པ་གི་གང་ཟག་ཡིན་ནའི་འདྲ་འདུག་གཅིག་སྡེ་ཚན་ཡིན་ན་ཡང་འདྲ་འདུག་གུ་རུབ་ཡིན་ན་ཡང་འདྲ་འདུག་མང་པོ་གཅིག་གིས་འབྲེལ་བ་གནང་བཞིན་དུས་ལ་གནང་དགོས་རེད། རྣམ་པ་ཚོ་གནང་བ་ཡིན་ན་འགྲིག་རེད་ཅེས་གསུང་དུས་ཙམ་པ་ལ་ཨ་མི་གླེང་སྟེགས་ནང་ལ་ཀ་མེད་བྱུང་དེ་ཡིན་ན་དེ། ཤ་ཁུ་ཤ་ཁུ་བྱས་ཏེ་ན་ག་འདི་ལས་འགུལ་ནང་མཉམ་ཞུགས་གང་བྱེད་ཀྱི་འདུག་རྣམ་པ་ཚོ་ལ་རག་པ་ཅིག་བྱེད་ཀྱི་ཡིན་གསུངས་འདུག་ས། འདི་ང་ཚོ་མི་དཔེ་ཞིག་མི་དངུལ་བསྡུ་མཁན་དེ་ཁོང་རྣམ་པ་ཚོས་རེད། ཁོང་རྣམ་པ་ཚོས་མི་ཕུན་ཚོགས་གང་ཆོད་པ་དེ་ང་ཚོ་འདི་བྱེད་དགོས་ཞེས་རེད་པ། དེ་ཡིན་དུས་ཙམ་པ་ལ་ད་རིང་དེ་དཔེ་ཞིག་ནས་སྒེར་ནང་ཡང་འདི་རེད། འདི་ཚོ་ད་དེ་མིའོ་ཚོགས་ཆུང་ཕྱོགས་ད་རེས་འདི་གནང་གནང་གནང་བ་ནས་ཞིག་བྱས་ཞིག་ནས་ཁྱེད་ཚོས་སོ་སོའི་དགོངས་པ་བཞེས་ཞིག་ནས་ད་དེ་རིང་འགྲོ་སོང་དེ་ཡོད་ཀྱི་རེད། དེ་དེ་སོ་སོ་ཐུགས་ཐག་ཆོད་ཡོད་རེད། ད་དེ་རིང་རྣམ་པ་ཚོས་ཚང་མས་ག་ཚོད་འདི་ཞུ་གི་རེད། འདི་གནང་འདུག་པ་ལ་འདི་གསལ་བཤད་ཞུས་ན་དེ་བཞིན་འགྲོ་ལ་སྔ་ས་ང་ཚོར་འབྲེལ་བ་བྱུང་བ་རེད། ང་ཚོའི་ཐོག་འདི་ཞུ་ཡག་ཞུས་ཡོད་རེད། ཨ་ནི་ཁོ་རང་རྣམ་པ་ཚོས་མི་པེ་ཤག་བསྡུས་གནང་རེད། བསྡུས་རྗེས་ཐག་གཅོད་མ་གནང་ནས་འདི་ཁོང་རྣམ་པ་ཚོར་ཚོགས་འདུ་རེད། ད་ནང་བཞིན་ད་ལྟ་འདི་བྱས་ལ་ང་ཚོ་གཞོན་ནུའི་གི་ཁྱབ་ཁོངས་ཀྱི་ས་གནས་རྣམ་པ་ཚོ་ད་ང་ཚོ་ཚོགས་འདུ་ཚོགས་འདི་བྱས་དེ་ནས་ད་ཕྱི་རྒྱལ་གཞན་པ་ད་འདི་བྱས་ཀྱི་དངུལ་གྱི་ཐོག་ནས་ཞལ་འདེབས་ཡག་མ་ཡོང་གི་ཡོད་པ་ཡིན་ན། ཨ་ནི་གཞོན་ནུ་བོད་ཁུལ་གྱི་ཁྱབ་ཁོངས་ཡིན་པའི་གི་ས་གནས་ཀྱི་བརྒྱུད་ཨ་ནི་ས་གནས་ཀྱི་བརྒྱུད་ལ་གནང་ཡས་ཅིག་ང་ཚོ་འདི་བྱས་བཟོས་ཡོད། ད་འདི་ཡང་གསལ་བཤད་ཐོག་ནས་འདི་ཞུ་ཡས་ཞུ་ཡས་ལའོ་བཟོས་ཡོད་ན། ཨ་ནི་དེ་འདྲ་དེ་མི་ཡོད་ཀྱི་ཚོགས་གཞོན་མཆོག་གིས་གསུངས་པ་དེ་ལ་མ་རེད་ཞུ་ཡས་མི་འདུག་ར། དེ་ནས་ང་ཚོས་ད་ལྟ་དེ་དངུལ་ཨིན་ཌི་བི་ཇུ་ཨལ་ད་མི་སྒེར་རེ་རེ་ལ་ཡང་ཐུགས་རྗེ་ལེགས་འབུལ་ཕུལ་ཡས་ཀྱི་དམིགས་ཡུལ་གཙོ་བོ་རུ་དེ་ང་ཚོ་ཚོགས་པ་ནང་ལ་ག་རེ་བྱུང་སོང་ཟེར་བ་རེད་ཟེར་ན། ནི་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ད་ཅིག་གི་གཙོ་བོ་གཞོན་ནུ་གི་འགོ་ཁྲིད་འོག་ལ་རེད། ཨ་ནི་བུད་མེད་རེད། ཨ་ནི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་གི་ཚོགས་པ་མང་པོ་ཅིག་གིས་ད་ང་རང་ཚོའི་གི་ད་མི་རིགས་དང་རྒྱལ་ཁབ་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ན་ཡང་ཅིག་ད་མང་པོ་ཅིག་གིས་གསུང་ཡ་ག་རེ་གསུང་གི་འདུག་ཟེར་བ་དེ་བྱས་ན་དངོས་སུ་ཡ་ཅིག་ག་རེ་ལབ་དགོས་རེད། ད་ཁ་རི་ས་གནས་ས་ཐོག་ལ་བཅར་བྱས། དེ་འདྲའི་ཐུགས་རྗེ་ལེགས་འབུལ་ཞུ་ཡག་གི་དེ་འདྲའི་ལམ་ལུགས་སྲོལ་དེ་འདྲའི་དེང་སང་ཞེ་དྲག་ཐོན་ཡ་མི་འདུག་གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲ་ལས་འགུལ་སྤེལ་ཡ་འདི་ཚོ་ད་སྤེལ་རྒྱུ་སྤེལ་བ་ལས་སྤེལ་རྒྱུ་བདེ་བ་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་འདྲའི་གི་ང་ཚོའི་དམིགས་ཡུལ་ཅིག་བསྐྲུན་པ་འདྲ་ཅིག་ཡིན་ན་མ་འོངས་པ་གཞོན་སྐྱེས་འདི་ཚོ་ལ་ཡ་ཅིག་སེམས་ཤུགས་འཕར་མ་སྐྱེ་ཡ་ལ་དེ་ཁྱད་པར་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལན་དེ་འདྲའི་རུ་ཅིག་གི་ལས་འགུལ་བརྩམས་ཐུབ་པ་རེད་ཡིན་ན་ཡག་པོ་འདུག་ཟེར་མཁན་གྱི་ཚོགས་མི་མང་པོ་ཞིག་བྱུང་། དེ་ང་ཚོ་ཚོགས་པ་ཞིག་ཡིན་པ་སོང་ཙང་ཚོགས་མི་ཚོགས་པ་ནང་ལ་ད་ཡོངས་གྲགས་རེད། ད་མང་མོས་དང་སྤྱི་མོས་སྒང་འགྲོ་དགོས་པ་ར། དེ་འདྲ་སོང་ཙང་མང་ང་དེ་ཚོ་ག་རེ་ཅིག་གི་ཐུགས་འདུན་ག་རེ་ཡོད་ན་དེ་ག་རང་བྱེད་ཀྱི་ཡིན་ཟེར་ནས་ཐག་གཅོད་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ལ་ཨིན་ཌི་བི་ཇུ་ཨལ་ཨ་ནི་དེ་བཅར་བྱས་ཨ་ནི་དེ་མཇལ་དར་དང་ཤོག་བྱ་ཕུལ་བའི་གནས་སྟངས་འགྲོ་བ་དེ་འདྲ་ཆགས་སོང་ཟེར་ནས་ཁ་སང་ཚོགས་གཞོན་མཉམ་འབྲེལ་གང་གི་དེ་འདྲ་ཞུས་པ་ཡིན། རེད་བ། ཨ་ནི་རྣམ་པ་ཚོ་དེ་ག་དེ་དེ་བཞིན་གྱི་རྣམ་པ་ཚོའི་དགོངས་པར་བཅངས་རེད་བ།